ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཟླ་བ་བཀྲ་ཤིས་ལོ་101། ལོ་གསར་ལ་བཀྲ་ཤིས་བདེ་ལེགས། མིང་ཨི་ཅོན་བ་མོ། ལོ་100་སླེབས་སོང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ཚེ་རིང་། རྒྱ་ལོ་རྫོང་ཡིན། ལོ་99། ལོ་གསར་གྱི་བཀྲ་ཤིས་བདེ་ལེགས། ང་མིང་ལ་བཀྲ་ཤིས་སྐལ་བཟང་གྲོགས་པོ་ཡིན། ལོ་96་ཡིན། ཚང་མ་ལ་ལོ་གསར་སོང་བཀྲ་ཤིས་བདེ་ལེགས། ལོ་83་ཡིན། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ། ང་རའི་མིང་ལ་རྒྱ་ཚེ་རིང་རེད། ལོ་95་སླེབས་ཡོད་རེད་ད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བྱམས་པ་བསྟན་འཛིན། ལོ་95་རེད། ལོ་གསར་ལ་བཀྲ་ཤིས་བདེ་ལེགས།